གི་ཆ་ལ་ཤི་བ་འགྲོ་སོང་། ཆ་ལ་ཤི་བ་དང་ཆ་སེ་མ་ཡོང་རེད། ཨོ། ས་དེ་སྤུ་གུ་དེ་ག་འགྲོ་གི་ར། ང་དཔེ་ཡ་ལ་དུག་ལོག་མ་བྱས་དེ་ཅི་དཀྲུག་གི་རེད་ད་ཡ། དུག་ལོག་ཅིག་མ་སྤྲད་ན་ཡང་སང་ཉིན་མི་མང་བར་ལ་དཀྲུག་ག་འགྲོ་དེ་ག་སང་ཉིན་ཁྱད་མཚར་རོ་ཡ་ས་ར་ནི། དེ་ཅིག་དཀྲུག་ག་འགྲོ་ཡ། དུག་ལོག་དེ་དཀྲུག་དེ་ནས་ཡ་སང་ཉིན་སྤུ་གུ་དེ་ག་འགྲོ་གི་ར། ལམ་ལ་སྒུག་ག་ཉི་ཟླ་ག་སོ། ཨོ། ལྷན་རྒྱས་ཚང་མ་ལ་ཅག་གི་བཀྲ་ཤིས་བདེ་ལེགས། ནི་ངས་དེ་རིང་རྣམ་པ་ཚོ་ལ་སྐད་ཆ་ཅིག་ཞུ་ཡ་ར། ང་མང་པོ་ཅིག་བརྙན་ཐུང་ནང་འཛུལ་ཡ་ར་མ་སོང་ར། ཚང་མ་ལ་དགོངས་འགལ་མེད་པའི་ཞུ་ལེ། ག་རེ་ཟེར་ན་ང་ཁ་སང་ཉི་མ་ལས་ཀ་འདྲ་འོ་ཐོན་སོང་ཨ། འོ་དེ་གི་ནི་རྣམ་པ་ཚོ་ལ་ཞལ་མཇལ་ཡ་ར་མ་སོང་ནི་དགོངས་དག་ཞུ་ཡ་ཡིན་ད། ཨ་ཡ་མུ་མཐུད་ནས་ཡིན་ད་ཡ། རྣམ་པ་ཚོ་ནི་ཚང་མ་སྤྲོ་བོ་ཡོང་གི་རེད་ཨ་ཡ། ཨ་ནི་ང་ད་ལྟ་དེ་དུག་ལོག་ཅིག་བཀྲུ་དུས་ཡ། སང་ཉིན་དཔེ་ཡ་སྤུ་གུ་དུ་བ་འགྲོ་ཡ། སྤུ་གུ་དུ་བ། ཡ་འདི་ཊི་ཤར་ཅིག་བཀྲུ་ཡིན་པ། ཨ་ནི་ད་ལྟ་བཀྲུ་བཞིན་པ་ཡིན། ཨ་ནི་ང་གི་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་ཡིན་ད། Oh my God. ང་ས་ཅི་ག་རེ་གོ་ངོ་ན་ངོ་མེད་གོ། ཨ་ཡོ། ཊི་ཤར་ཊི་ཉོ་ས་ཡོད་ན། ད་ག་བ་ཉོ་བ་རེད། ཉོ་ཤུ་དེ་རེད་ངས། ད་ག་བ་ཉོ་བ་རེད་ངས། ང་ཊི་ཤར་ཊི་བདེ་ཤོས་དེ་ཡིན་པ། སང་ཉིན་སློབ་གྲྭ་འགྲོ་དུས་སློབ་གྲྭ་ལ་དེ་སྤུ་གུ་དུ་བ་འགྲོ་དུས་དེ་གོན་གི་བསམ་སོང་ད། ད་རེད་ཚ་སི་ད་ད། ཁོ་རང་རུ་ཚ་ཅི་ཏང་ད་རྙིང་པ་འོ་སི་ར་དེ། ཨ་ཡ། ག་བྱེད་དགོས་ན་ད། དེ་བ་ཉོ་ས་ནས་ཡོད་ཀྱི་མ་ད། ལ་ལ་ལ། ལ། ག་ཊི་ཤར་གོན་ན་ངས་ཅིག་བསྟན་དགོས། གོ་གོ་གོ། ང་ཊི་ཤར་དེ་དེ་རེད་ཟེར་ཡ། ཨ་ལེ། ཊི་ཤར་ཡག་པོ་ཞིག་ངས་ཁྱོད་རང་བསྟན་དགོས། ཡ་ཡ་ཡ། ག་ཡ། གོ་ངས་བསྟན་དགོས། ཡ་ཡ་ཡ། ཅི་བསྟན་ན་ཅི་ད་གྲོགས་མོ་ཀུ་ཅི་ཀུ་ཅི། དེ་དེ་རེད་ཊི་ཤར་ཡག་ཤོས་དེ། ཁྱོད་རང་ལ་རྒྱ། ལ་རྒྱ། ལ་རྒྱ་ལ་ནི་ཡ། ང་ཚོ་རྒྱལ་པོ། རྒྱལ་པོ་སྤུ་ཏྲེ་ཤིན་ཡ། རྒྱལ་པོ་སྤུ་ཏྲེ་ཤིན། ཁོ་ཡི་ཊི་ཤར་གསར་པ་དོན་ཚར་སི་རེད་ད་ལྟ་ཁྱོད་རང་གོན་ན། དེ། དེ་ནང་དེ། ང་ཚོ་ཅི་གྲོགས་པོ་ཡ། ཆོས་བཟང་། ཀུན་མཁྱེན། ཁོ་ཚོ་ཚང་མ་ཉོ་ཚར་ཤག་ཨ་ལེ། ཨ་ལེ་ང་ལ་ཉོ་གི་ར་ང་མེད་གི་ར། ཨོ། དེ་གོ་ཨ་ལེ་ཨ་ལེ་རྒྱལ་པོ་སྤུ་ཏྲེ་ཤིན་ལ་ཡོད་ར་ར། ཨོ། ཨ་ལེ་ཡ་ཡ་ཡ། དེ་ང་ཚོ་གྲོགས་པོ། ཨ་ལེ། ཆོས་བཟང་གིས་ཉོ་ཚར་ཤག་ཨ་ལེ་ཡ་ཡ་ཡ། ཨ་ནི། ཊི་ཤར་སེམས་ཁྲལ་ག་རེ་སང་ཉིན་ག་ཉིན་ཉོ་བ་འགྲོ། ད་ལྟ་ལ་འགྲོ་འགྲོ་དེ་མིན་སང་ཉིན་ལ་འགྲོ་འགྲོ་འགྲོ་ད་ན། ཨ་ལེ་ད་ནི་དེ་ཕྱི་ལ་ང་ཚོ་འགྲོ་ར། རེད་རེད་རེད་རེད། ཊི་ཤར་དཔེ་ཡག་པོ་འདུག་ང་ཚོ་གྲོགས་པོ་ཚང་མ་ཉོས་ང་ལ་ཕོན་ལས། ཨ་ལེ་ཡ་ཡ་ཡ། ཟླ་བ་སྒྲོལ་མ་ཁྱོད་རང་ཉོ་མི་འདུག་ང་ཁྱེད་ཚོ་ཉི་མ་ཉོ་དགོས་ཉོ་དགོས་ཉོ་དགོས་བསམ། དུས་ཚོད་ག་རེ་རག་མ་སོང་ཡ། ཨ་ལེ་དེ་རིང་ཊི་ཤར་དེ་རེད་ར་ནི་དྲན་པ་ང་ཡོད། དྲན་པ་ང་ཡོད། ད་ལྟ་ཁྱོད་དྲན་པ་སོང་མེད་ན་ངས་རང་སོང་། དྲན་པ་སོང་མ་སོང་རང་ང་ལ་ཡིན་པ་རྒྱལ་པོ་སྤུ་ཏྲེ་ཤིན་ལ་ཉོ་དེ་ཉོ། ད་ལྟ་འགྲོ་འགྲོ། འགྲོ་འགྲོ་འགྲོ། འགྲོ་འགྲོ་འགྲོ། འགྲོ། འདི་མ་གཡུག་ཤོག་འདི་གཡུག་ཡ། ཊི་ཤར་ཀོ་ལི་ཊི་བོ་དེར་མ་གཡུག་གསར་པ་ཀོ་ལི་ཊི་ཡག་པོ་ཉོ་བ་འགྲོ་དགོས་ར། ཡིན་ནའི། ཨོ་ཀེ་ད་རྒྱལ་པོ་འགྲོ་ལ་ཏག་ཏག་སྟོན་དགོས་ར་ང་ཚོ། རེད་རེད་རེད་རེད། ཡོང་གི་ད་རྒྱལ་པོ་ལགས། རྒན་ལགས། ལ། རྒྱལ་པོ་ནང་ག་རེད། རྒྱལ་པོ་ནང་འདི་འདི་རེད་འདི། འདི་རེད། རང་རེད་འདི་རེད། ཨ་ལེ་ཡ་ཡ་ཐུགས་རྗེ་གནང་། གལ་མ་གལ་མ། ཟླ་བ་སྒྲོལ་མ་ར། འདི་རེད། ཨོ་ཀེ་བའི། ཨོ་ཀེ། འདི་རང་རེད་འདི་འོ་ནི། ཧེ་ལོ་རྒྱལ་པོ་ལགས། ཧེ་ལོ། ཨོ་བཀྲ་ཤིས་བདེ་ལེགས། ཟླ་བ་སྒྲོལ་མ་ལགས། བདེ་བོ་བདེ་བོ་བདེ་བོ། ཨ་ལེ་ལེ། ཡ་ཡ། དེ་ནི་ཡ་རེད་ད། ད་ངའི་ཚོང་ཁང་ཆུང་ཆུང་དེ་ལ། ཟླ་བ་སྒྲོལ་མ་སླེབས་པ་དེ་དངོས་གནས་དགའ་བོ་ཞེ་པོ་བྱུང་སོང་། དེ་ལ་བལྟས་ཏེ། ཨོ་དེ་སུ་ལ་ཉོས། གཅིག་ལ་གཅིག་ང་རང་ཉོས་ཡོད་པ། ང་ཊི་ཤར་མ་ཤེས་ང་རང་ཊི་ཤར་བདེ་བོ་བྱོས་ད། ཨ་ལེ། དེ། སང་ཉིན་སྤུ་ ག་དེ་གོན་དགོས་བསམ་སོང་། ཆུ་ཤེལ་ལྟ་ཡིན་པ་བཅུ་བཅུ་ཡིན་པ། རྙིང་པ་ཆགས་འདུག་རེད་སོང་། རེད་རེད་རེད། ད་ང་ཚོ་ཅིག་ཁྱེད་རང་སའི་ཛི་དེ་ཆེར་འགྲོ་ཡོད་ས་ད་ཁྱེད་རང་སའི་ཛི་སྔོན་མ་བརྩིས་པ་ཡིན་ན། ཨ་ནི་ན་སོ་རེད། ད་ཁྱེད་རང་ལ་སའི་ཛི་ཁྱེད་རང་གོན་རོགས། ཁྱེད་རང་གོན་རེད་སྤུ་གུར་ཉོས་རེད། བུ་མོ་ང་རང་དུ་ལོ་གཅིག་ཉོས་རེད་ནི་བདེ་བོ་དེ་ལ་ཡ། ཚང་མ་ཉོས་དྲུག་པོ། ཏག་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 སའི་ཛི་ག་ལུས་སྤྲད་ག་ང་ཡང་ཊའིཊ་གོན་གོ་ལ། ཨེལ་ཏེ། ཨེལ། ར། གཅིག་གཉིས་གསུམ་ར། ད་འདི་འདི་རེད། འདི་ང་ཚོ་ཊི་ཤར་དེ་འདྲས་ཡོད་རེད། དོ། ག་འདྲ་འདུག་སྙིང་རྗེ་མོ་འདུག་ལ་རྒྱ་ད། དེ་རྒྱབ་ལ་དེ་འདྲ་འདུག་ཞིག་བྲིས་ཡོད་རེད་ལ་རྒྱ། ལ་རྒྱ་རེད་ད། འདི་ཀོ་ཊོན་རེད། 100% ཀོ་ཊོན་རེད། དཔེ་ཡག་པོ་ད་འདི་དབྱར་ཁ་ལ། ཨ་ནི་གཅིག་གྱོན་རོགས་ཞིག་འདི་ལྟ་བ། ངོ་ཚ་མི་འདུག་ངས་འདྲ་མ་གྱོན་ན་ཡང་། ག་བ་ག་བ། ཨ་ནི་འགྲིག་པ་རེད། ངོ་ཚ་མི་འདུག་ལགས་སོ། གཅིག་ངས་ད་ལ། ཡ་ཏིས་ཏིས་མ་ཁེ་རོ་ཅི་ད་ཀ་རན་ལི་མ་རེད་ལེ། ཨོ་ཁེ་ཀ་རན་ལི་འདི་ད་ལེ། ལེ་དེ་ཨ་ལེ། ཨོ་ཡ། ཝའོ་ད་དཔེ་ལེགས་པོ་འདུག་གས། ཨ་ནི། དེ་དུས་དེ། ད་དེ་ཟླ་བ་སྒྲོལ་མ་གི་ད་ལྟ་གོས་ཐུང་དང་འདི་གཉིས་ཀ་མེ་ཆིང་རེད། ཝའོ། དཔེ་ཡག་པོ་རྩེ་གྲ་འདུག་ད་དེ་ང་གཉིས་པར་ཅིག་རྒྱག་རོགས་ཨ་འདྲ་བྱས། ད་ང་རང་ཉོ་ཚོ་ཡིན་ནི་སྤུ་ལ་ཡོད་ར། སྤུ་ལ་ཡོད་ར་ད་ཨོ། ཡ་སི་སྤུ་གཅིག་སྤུ་ལོ་ག་ཚོད་རེད། ལོ་10ཟིན་པ། ལོ་10། ད་སྤུ་ལོ་དྲི་མ་བརྗེད་རོགས་བྱེད་ཀྱི་འདུག་ད། ད་ལོ། ཚ་ཚ་ནི་བརྗེད་རོགས་འདུག་ད། ར། ཚོན་ཁྲ་དཀར་པོ་ནག་པོ། ནག་པོ། ནག་པོ་དགོས། ནག་པོ་འདི། ཇུས་ཉོ་ག་ཚོད་ད་ཞིག་ཚོད་ད་ཟེར་ཏེ། རེད་ད་སྤུ་གུ་ག་ཅིག་འདི་ཨོལ་མོ་སི་ལོ་ཚར་ད། ད་སྤུ་གུ་ག་ཅིག་འདི་ལ་འདི་རེད་ད་ང་ཚོ་གི་འདི་ལ། འདི་བྲིས། ང་བོད་ཡིག་ལ་དགའ། ང་བོད་ཡིག་ལ་དགའ། ཝའོ། ར། ད་ང་ཚོ་བོད་ཡིག་ངས་འོ་དེ་ཞིག་རེད། བོད་ཡིག་སྐད་ཡིག་འདི་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་བ། དེ་དེ་འདྲ་དཔེ་ཉན་པ་དེ་དང་དངོས་གནས་ཁོ་ར། རེད་བ། ང་ཚོ་བོད་ཡིག་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་སྐད་ཡིག་ལ་ལ་རྒྱ་དང་བརྩེ་བ། དེ་དཔེ་དོན་དག་རེད། དེ་དཔེ་གོ་བ་དཔེ་ངེས་པར་དུ་ལ་རྒྱ། རེད་རེད། མི་ལ་ལ་རྒྱ་གོ་བ་ལས་འོར་ད། རེད་བ། སོ་སོ་བོད་ལ། ང་བོད་ཡིག་དགའ་ལ་དེ་འགྲིག་འདུག་ཨ་ནི་སའི་ཛི་འགྲིག་འདུག་འགྲིག་འདུག་འགྲིག་འདུག་ཨོ་ཁེ། ད་གཞན་པ་ཨ་ནི། ད་གཞན་པ་ང་གྲོགས་མོ་ཅིག་ཡོད་ར་དེར་ཅིག་ཉོ། ཨོ་ཧོ་ད་ད་རུང་མང་མང་སེ་ཉོས་རེད་འདུག་ད། ཅ་ལག་ཨོ་ཉོས་ཚར་འདུག་ད། ཡག་པོ་ལྟར་མ་གཏོགས་རྫོགས་རོགས་ཡོད་ད། དེ་ལ། ཉོ་ཉོ་ལ་ཨ་ནི་མགྱོགས་པོ་ཤོག་མ་རྫོགས་རོགས་ཡོད་ད། གྲོགས་མོ་སའི་ཛི་ག་རེད། གྲོགས་མོ་སའི་ཛི་ཨེལ་སའི་ཛི་ཨེལ། ཁྱོད་ལ་རྒྱ་ག་རེད་ཁྱོད་ལ་སྐམ་པ་རེད། ང་ལ་དེ་ད་གཅིག་པ་ཡོད་རེད། གཅིག་པ་ཡོད་རེད། རེད་རེད་རེད། གཅིག་པ་ཡིན་ན་ད་བདེ་བོ་རེད་ད། གཅིག་པ་ཡིན་ན་ད་ཨེལ་ཡིན་གྱི་རེད། ཨེལ་ཡིན། ཨེལ་ག་ཚོད་གྲོགས་མོ་ག་ཚོད། གྲོགས་མོ་གཅིག་ཡོད། གྲོགས་མོ་གཅིག་ཡོད། གྲོགས་མོ་ཡག་ཤོས་ཤིག་གྲོགས་མོ་ཞིག་ཡོད། གྲོགས་མོ་ཡོད་ཀྱི་མ་མོ། ཨོ་གྲོགས་མོ་ཡག་ཤོས་སུ་ད་ལྟ་བར་དུ་ཟླ་བ་སྒྲོལ་མ་རྫུན་མ་ལབ་མེད་ད་བི་ཌིའོ་ནང་ལོགས་ལ་གྲོགས་མོ་ཡག་ཤོས་ལ་མིང་ཅི་ལབ་མ་ད་ད་རིང་རི་ཝིལ་བྱས་ཡིན་ཟེར་ད་གྲོགས་མོ་ཡག་ཤོས་མིང་ག་རེད། མིང་དེ་ག་རེ་ལབ་དགོས་ཡིན་ན། ལྷག་པ་སྒྲོལ་མ་རེད། ལྷག་པ་སྒྲོལ་མ་ཨོ་ཧོ། ད་ལྷག་པ་སྒྲོལ་མ་ད་ཟླ་བ་སྒྲོལ་མ་གི་གྲོགས་མོ་ཡག་ཤོས་ལྷག་པ་སྒྲོལ་མ་རེད། ད་ལྷག་པ་སྒྲོལ་མ་ཉི་མ་གཅིག་དེ་རེ་བ་ཡོད་ར། ད་ད་ལྟ་ག་བ་ཡོད་ལྷག་པ་སྒྲོལ་མ་དེང་སང་ག་བ་ཡོད། ལྷག་པ་སྒྲོལ་མ་ད་ལྟ་ངའི་ནང་ལ་བསྡད་རེད། ནང་བསྡད་བསྡད་རེད། སླེབས་ཚར་ཚར་རེད། སླེབས་ཚར་ཚར་རེད། ཨོ། ཕྱི་ལོགས་ནས། ཕྱི་ལོགས་ནས་རེད། ཕྱི་ལོགས་ནས་སླེབས་པ་སོ་ཉི་མ་དེ་དང་དེ་ན་ནི་ཡག་པོ་འདུག་རེད་རེད། དེ་བས་རྒྱ་གར་ལ་དམིགས་བསལ་ཡོད་མ་རེད་བ། ཡོད་མ་རེད། དེ་ཚོས་དགའ་བོ་བྱེད་ཀྱི་རེད། དགའ་བོ་བྱེད། ལགས་སོ། ཨེལ་གཅིག་ཆགས་སོང་ཨ། ཨ་ནི་ད་ལྟ་དམིགས་བསལ་གྱི་ངེད་ཀྱི་ཤོག་གུ་དེ་བཟོས་ཡོད་རེད་རོ། ཨ་ནི་དེ་ལ་ལ་རྒྱ་ལབ་ན་ཁ་ཤས་ཡང་ལ་རྒྱ་གི་དོན་དག་ཧ་གོ་མི་འདུག་ཨ། དེ་ལ་ལ་རྒྱ་གི་བོད་ཡིག་ཐོག་ནས་ད་ཨིན་ཇི་ཐོག་ནས་བཟོས་ཡོད་རེད་རོ། ཨ་འདི་ཚང་ཚོ་འགྲེལ་བཤད་རྒྱག་ཡོད་རོ། ལགས་སོ། ཨ་ནི་ཏིས་གོ། ད་ཟླ་བ་སྒྲོལ་མ་ལ་ཡང་སར་པ་རའི་ཆུང་ཆུང་ཅིག་ཡོད་རེད་ད་ངེད་ཀྱི། དེ་ལ་ཁྱོད་རང་ཚོ་གཉིས་ལ་དམིགས་བསལ་གྱི། ཟླ་བ་སྒྲོལ་མ་སྔོན་མ་ཁྱོད་གཞས་འཁྲབ་ག་ཅིག་འགྲོ་ཡིན་པ། འོན་ཏེ་ང་རྒྱབ་ལ་ཁུ་སིམ་དེ་ནི་པར་ཅིག་བརྒྱབ་ཡིན་ད་ཁྱོད་གཞས་འཁྲབ། ཁྱོད་གཞས་འཁྲབ་ད་ང་ཟུར་ལ་ལྟ་བསྡད་ཡ། དེ་དེ་དུས་དེ། འདི་ཡང་དྲན་རྟེན་དང་དྲན་རྟེན། འདི་ཁྱོད་རང་ཁྱོ་ག་ཡོད་ཨ་ནི་བུ་དེ་སུ་རེད། འདི་བུ་དེ་ངའི་དགའ་རོགས་ཀྱི་དགའ་རོགས་དགའ་རོགས་ལ་ཡོད་པའི་ཉི་མ་ཉི་མ་གི་རེད། ཨ་ལས་ཀུན་སྤྱོད་སོང་ད་འདི་གཟབ་གཟབ་བྱེད་དགོས་རེད་ད་ཀུན་སྤྱོད་སོང་། ཟླ་བ་སྒྲོལ་མ་ལ་སྤུ་གུ་ཡོད་རེད་བ་ནི། ད་ལྟ་གི་ཡོད་ཨ་ཁུ་གཏན་འཁེལ་བ་མི་འདུག་ཡང་འདི་ལ་ཏིས་ཁུ་སུ་ན་ཁུ་ན་འདི་ངས་འདུག་ལྟ་ན་འདི་ལ་དངུལ་འདྲ་བོ་དང་དཔལ་འབྱོར་འདི་ཚོ་ཡག་པོ་ཡོད་ས་རེད། མོ་ཊ་གསུམ་ཡོད་ས་རེད་འདི་ལ། ཨ་མ་མ་མ་ཡོད་རེད་ད། ཨོ་འདི་ཡིན་ས་རེད་བ། ཨོ་ཡ་ད་པར་འདི་ཡག་པོ་ཅིག་ཉར་དགོས། ཞེ་དྲག་ཞེ་དྲག་ཕར་ཚུར་མཐོང་མ་བཅུག་མ་ཞིག་པར་འདི་དཔེ་འདི་ཡོད་རེད་ད་ངས་འདི། རྩེ་གྲར་ད་འདི། འདི་མཉམ་དུ་རྔན་པ་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་གཞན་པ། ད་གཞན་པ་ད་ཡ་རེ་ཏི་ཤོག་ནི་ཡ་ར། ཨོ་ད་ཊི་ཤར་ཊི་ཕལ་ཆེར་ཕལ་ཆེར་ད་མགྱོགས་པོ་རྫོགས་རོགས་ཡོད་རོ། ཐེངས་མ་དང་པོ་དེ་རྫོགས་སོང་། ད་གཉིས་པ་དེ་བས་རྫོགས་རོགས་ཡོད། རྣམ་པ་ཚོ་ང་ཡིན་ན་ཟུར་ལ་གང་མགྱོགས་མགྱོགས་མངགས་རོགས་བྱེད། དམིགས་བསལ་གྱི་དཀར་པོ་འདྲ་བོ་ཡིན་ན་ད་ཆ་ཚང་རྫོགས་ཚར། ད་ཞེ་དྲག་ལྷག་མ་སོང་། ནག་པོ་ཁ་ཚང་སླེབས་ཚར་ཟེར། ནག་པོ་ཚང་མ་ཡོད་རེད་ཡོ། ཨ་ནི་ད་ངས་མཐའ་མ་དེ་ལ་ད་ང་ཚོ་ཆོབ་དང་འདྲ་བའི་རྣམ་པ་ཚོ་སྐྱིད་པོ་ཡོང་ཡ་ཆེད་དུ་སྤྲོ་བོ་ཡོང་ཡ་ཆེད་དུ་ང་ཚོ་དེ་འདྲས་བཟོས་བཞག་རོ། ཨ་ནི་ད་ལྟ་ཟླ་བ་སྒྲོལ་མ་ཚེ་རིང་དང་ཨ་ནི་རྡོ་རྗེ་ཕུན་ཚོགས་ལགས་འདུག་བྱས་ནས་རྒྱབ་སྐྱོར་བྱེད་པ་དེ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་འདུག་བྱས་ནས་ང་ཚོ་ཚང་མ་ཕར་ཚུར་གཅིག་གཅིག་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཚང་མ་ཡར་རྒྱས་འགྲོ་རོ། འོ་འདི་ལབ་དགོས་བསམ་སོང་། ཨ་ནི་ཐུགས་རྗེ་ཆེ། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གཉིས་དེ་ལ་རྒྱལ་པོ་འགྲམ་ལ་ཨ་ནི་ཊི་ཤར་ཉོ་བ་སླེབས་ཡིན་པ། འདི་ངས་ལ་ང་ཚོ་སླེབས་དགོས་བསམ་ཟེར་ཡ་ཡིན་ན་ཡང་དུས་ཚོད་ཀྱིས་འདང་མ་སོང་ནི་རྒྱལ་པོ་ཁོ་རང་ལ་དགོངས་དག་ལན་ཞུ་ཡ་ཡིན། ང་ཚོ་གཉིས་དེ་ལ་ག་ཅི་སླེབས་ལབ་ན་ཊི་ཤར་ཡ་ཀོ་ལི་ཊི་དཔེ་ཡག་པོ་ཡོད་ས་ཡ། འདི་ཕྱིན་ནས་འདི་ཉོ་ག་སླེབས་ཡིན། ཨ་ནི་འདི་གང་ལ་བོད་ཡིག་ཅིག་བྲིས་དང་དཔེ་སྙིང་རྗེ་མཐོང་སོང་ཡ། ལ་ཇ་ལབ་ནི་ཡ། མི་སུ་ཡིན་ན་ལ་ཇ་དེ་ངེས་པར་དུ་བྱེད་དགོས་རེད་ཡ། དཔེ་བཞག་ན་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཚང་མ་གཅིག་གཅིག་ལ་ལ་ཇ་བྱེད་དགོས་ར། ག་དུས་ན་གཅིག་གཅིག་མི་གཅིག་ཡར་རྒྱས་འགྲོ་ན་ལམ་སང་རྐང་པ་འཐེན་མ་བྱེད་རོགས་བྱེད་ལབ་ཡ་ར། རྒྱབ་སྐྱོར་ས་པོར་ཊི་ག་དུས་ནས་སྤྲད་རོགས་བྱེད་གཅིག་གཅིག་ལ་ཡ། འོང་འདི་ལབ་ཡ་ཡིན་ཁོ་རང་གི་འདི་མིང་འདི་དཔེ་སྙིང་རྗེ་བྲིས་ལ་ཇ་ལབ་ཡ་རེད། དེ་བཞིན་ང་ཚོ་འདི་གྱོན་འགྲོ་ཡ་ར་ནི་ག་དུས་ན་དྲན་པ་མ་བརྗེད་རོགས་བྱེད་ལབ་ཡ་རེད། ཨོ། ཨོ་ཁེ། རྒྱབ་དེ་དང་གཉིས་ཀ། ལ་ཇ། ལ་ཇ། ཨོ་ཡ། ཨ་ནི། ག་དུས་ན་སོ་སོ་ཁ་ལོ་ད་ལ་ཇ་མ་བརྗེད་རོགས་བྱེད་ལབ་ཡ་ར། ཨ་ནི་རྒྱལ་པོ་ཁོ་རང་འགྲོ་ན་ང་ཚོ་གཉིས་ལ་དཔེ་ཕན་ཐོགས་པོ་ཡིན། ག་ཅི་ལབ་ན་ང་ཚོ་གཉིས་ཅེ་ནལ་སྔོན་མ་མོ་ནི་ཊའི་ཛི་བྱེད་དུས་དེ་དཔེ་རོགས་པ་ཡག་པོ་བྱས་སོང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། འདི་ལབ་ཡ་ཡིན་ཚང་མ། ཨོ་ཁེ། ཡ་ཀ་ཡ་ད་རུང་ཀ་ཡར་ད། One, two, three, ལ། ཡ་ཚང་མ་ལ་ཡོན་ཏན་མཇལ་ལོ། ཨོ་ཁེ། ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་རྒྱལ་པོ་འགྲམ་ནས་ཡ། ཊི་ཤར་ཉོ་ཚར་ཡ་ནི་རྒྱལ་པོ་འགྲམ་ལས་ར་གང་ཞིག་ང་ཏིས་ཏི་ཆ་སྐ་ལོར་ཁ་ཡ། ཁོང་ཚོ་ང་ཚོ་ལས་རྒན་པ་ར་དེ་བཞིན་ཏིས། སྐད་ཆ་བཤད་དུས་དར་རྒྱུ་ར་བྱས་སོ་ཡ། ང་ཚོ་ཡུ་ཊུབ་པར་རྙིང་པ་ར་ད། ལེ་ཇེན་ཌི་ར་དེ་བཞིན་ང་ཚོ་ཏིས་ཏི་ཆ་སོ་ཡ་ཡང་། རི་སི་པེག་ར་དེ་ཡ། ཨ་ནི་ཊི་ཤར་རེ་སྙིང་རྗེ་འདུག་ཨ་ནི་རྒྱལ་པོ་ཁོ་རང་། ད་ནི་ང་ཚོའི་ཊི་ཤར་གསུམ་ཉོས་ཡིན། དཔེ་ཡག་པོ་འདུག་ཀ་ལར་དང་རྒྱུ་ཆ་ག་རེ་ནི་ར། འདུག་འདུག་ཨ་ནི་གཅིག་ཡོད་ང་དགའ་བོ་ལ་ཁོ་རང་གི་ཕི་རི་སྤྲད་སོང་ཡ། སྙིང་ཐག་པ་ནས་རྒྱལ་པོ་ཁོ་རང་ལ་ཐུགས་རྗེ་གནང་ལབ་ཡ་ཡིན། གཅིག་ཕི་རི་སྤྲད་སོང་། ག་ཅི་ལབ་ན་མོ་ཅི་གན་སླེབས་ཡོད་ར། དེ་ནི་གཅིག་ཕི་རི་སྤྲད་སོང་། གཉིས་དེ་ང་ཚོ་གཉིས་ཉོས་ཡིན་པ། ཨ་ནི་གོང་དཔེ་ཏག་ཏག་རེད་བྱས་ནས་རྒྱུ་ཆ་དེ་དཔེ་ཡག་པོ་འདུག་རྒྱུ་ཆ་ཡག་པོ་འདུག་འདི་ག་ལ་ག་ལ་ཡ་ལ་ན་ཛོ་རུ་ད་ར་ད། ཛོ་རུ་ཨ་ནི་མགྱོགས་པོ་ཉོ་རོགས་བྱེད་ཚང་མ་ཡ། མགྱོགས་པོ་ཉོ་རོགས་མང་པོ་མི་འདུག་ཨ་ནི་རྒྱུ་ཆ་ཡག་པོ་འདུག་ཨ་ནི་འདི་ག་ལ་ཛོ་རུ་འདུག་ཨ་ནི་འདི་ག་ལ་ཡི་གེ་དེ་དཔེ་སྙིང་རྗེ་འདུག་ཡ། ལ་ཇ་ལ་ནི་ཡ། ཚང་མ། གལ་སྲིད་གཅིག་ཉོ་ག་བྱས་ན། ལ་ཇ་གི་ཅིག་དོན་དག་པོ་རང་འདི་ག་བྲིས་འདུག་དེ། འདི་སི་ཊི་ཀར་དང་དོན་དག་དཔེ་སྙིང་རྗེ་འདུག་འདི་ག་ལ་བྲིས་འདུག་ར། སོ་སོ་གི་གྱོན་ནས་འགྲོ་ན་ནི་མི་ཡ་སྙིང་རྗེ་མཐོང་གི་ར། ལ་ཇ་ལ་དེ་དཔེ་གལ་ཆེན་པོ་ར། དེ་བྱས་ནས་བོད་རིགས་སྤུན་ཟླ་ཚོ་ར། ཨ་ནི་འདི་རང་ལ་ཡིན། ཨ་ནི་མགྱོགས་པོ་ཉོ་རོགས་བྱེད། ཨ་ནི་ཛོ་རུ་འདུག་རྒྱལ་པོ་ཁོ་རང་འགྲམ་ལ་ཡ། ཨ་ནི་ཁོ་རང་ལ་ཕོན་ཁ་ཐུག་བཏང་ན་འགྲིག་གི་རེད་ཡ། ཁ་སང་ཉི་མ་ཁྱི་མ་ཅིག་རྫོགས་ཚར་རེད། ཚར་གཅིག་རྫོགས་ཚར་རེད། རྫོགས་ཚར་རེད། ཁྱོད་མགོ་རེ་བཏང་། ཨ་ལས་དེ་ངེད་ལ་ཚར་གཅིག་རྫོགས་ཚར་རེད་ལ་ཟེར་ཡ། ཁོ་ནི་ཨོ་ཌར་ང་དང་། ང་ཚོ་གཉིས་ལས་ར་མ་ཟ་ང་ཏིས་གའུ་མཉམ་འཆམ་དེ་རང་དེ་བཞིན་དུས་ཚོད་ར་མ་ཟ། གཞན་པ་ད་ངེད་ལ་ཉོ་དགོས་བསམ་ཟེར་ཡ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ཡིན། འདི་ངེད་ལ་དང་པོ་ཏིས་ཌ་ར་མ་ཏིས་ཡོད་ར། ཨ་ནི་འདི་ཅི་ལ་ཡིན། ཨ་ནི་ཌ་ར་མ་དེ་འདི་ག་འཇོག་རུ་ད་ཡ་མི་དེ་ཚོ་འཇོག་ལ་ཡ་ཆེད་དུ་ཡ། རྒན་མོ་ཤོག་ག་ར་ཡ། ཨོ་རྒན་མོ་ཡ་ཡ་ཆེད་ཟླ་བ་སྒྲོལ་མ་མང་པོ་སླེབས་ཡ་མ་རེད་ར། རེད། ཟླ་བ་སྒྲོལ་མ་མང་པོ་སླེབས་ཡ་མ་རེད་ལ་ཡིན་ཏེ། ངས་ཡང་ན་ཟླ་བ་སྒྲོལ་མ་ཏིས་སླེབས་ས་ཟེར་གི་ད་ལེབ་ ཟླ་བ་སྒྲོལ་མ་ད་སླེབས་ཀྱི་རེད་ད་ཀན་ཊི་ནིའུ་ཡ། ཨ་ནི་ག་ལ་ཡ་ལ་ན་ཨ་ནི་འདི་མགྱོགས་པོ་ཉོ་རོགས་བྱེད། ཛོ་རུ་འདུག་ཨ་ནི་ནེག་སི་ཝི་ལོག་མང་པོ་སླེབས་ཀྱི་རེད། ག་ཅི་ལ་ན་ང་ཚོ་གཉིས་ནེ་པཱལ་ལ་འགྲོ་ཡ་རེད་ལ་ཡིན་མགྱོགས་པོ་ར། རེད་ད། ཨ་ནི་བརྙན་ཐུང་མང་པོ་སླེབས་ཀྱི་རེད། ཅིག་ད་མིང་ཁོ་རང་ལ་ཇ་ཡག་པོ་ད། འདི་ཚིག་དོན་དག་དཔེ་ཡག་པོ་འདུག་ཡ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་ལོ་བརྒྱ་ནི། ཚང་མ་སྐྱིད་པོ་བཏང་། སེམས་པ་བཟང་པོ་བྱེད།